ཁ་སང་ཁྲལ་ཡང་བསྐྱར་དགོས་ཞུས་ཏེ་གྲ་སྒྲིག་མ་སྒྲིག་ཅིག་ཡོད་ས་རེད། ད་འདི་ད་ལྟ་རྟེན་འབྲེལ་བཤད་པའི་སྐབས་རེད་བ། རྟེན་འབྲེལ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། མཐའ་བཞི་དང་བྲལ་བའི། མཐའ་བཞི་དང་བྲལ་བའི་རྒྱུ་རྐྱེན་ལས་སྐྱེས་པ་ལ་རྟེན་འབྲེལ་ཟེར་གི་འདུག་མཐའ་བཞི་ཟེར་དེ། བདག་མ་ཡིན་པ། འབྲེལ་མེད་ཀྱི། ད་བདག་ཟེར་དེ་ང་ཚོ་ནམ་རྒྱུན་བདག་སྐྱེས་ཀྱི་བདག་དེ་རེད། དེ་ནི་བདག་ལས་སྐྱེ་བ་མ་ཡིན་པ། འབྲེལ་མེད་ཀྱི་གཞན་ལས་སྐྱེ་བ་མ་ཡིན་པ། གཞན་ཟེར་དེ། འདི་མངོན་པ་ཀུན་བཏུས་སྐབས་ལ་གཞན་སྐྱེ་ཁས་ལེན་གྱི་རེད་དེ། འབྲེལ་མེད་ཀྱི་གཞན་མ་ཡིན་པ། ད་བདག་གི་རྒྱུ་ལས་མ་བྱུང་བ། འབྲེལ་མེད་ཀྱི་རྒྱུ་ལས་མ་བྱུང་བ། གཉིས་ཀ་ལས་མ་བྱུང་བ། རྒྱུ་མེད་ལས་མ་བྱུང་བ་རེད། མདོར་ན། བདག་མ་ཡིན་མཁན། འབྲེལ་མེད་ཀྱི་གཞན་མ་ཡིན་མཁན། གཉིས་ཀ་མ་ཡིན་མཁན། རྒྱུ་མེད་མ་ཡིན་མཁན་གྱི་རྒྱུ་ལས་སྐྱེ་བ་དེ་ལ་རྟེན་འབྲེལ་ཟེར་གྱི་རེད། ད་འདི་སྐབས་ལ། དེ་མདོར་ན། རྟེན་འབྲེལ་ཟེར་ནས་ག་འདྲ་ཅིག་རེད་ཟེར། ང་ཚོ་མངོན་པ་ཀུན་བཏུས་བཤད་དུས། བདག་མ་ཡིན་པ། འབྲེལ་མེད་ཀྱི་གཞན་མ་ཡིན་པ། དེ་ནས་གཉིས་ཀ་མ་ཡིན་པ། རྒྱུ་མེད་མ་ཡིན་པའི་རྒྱུ་ལས་སྐྱེ་བ་ལ་རྟེན་འབྲེལ་ཟེར་གྱི་རེད་ཟེར་གྱི། རྟེན་འབྲེལ། ད་རྟེན་འབྲེལ་ལ་གཉིས་ཡོད་རེད། ཕྱིའི་རྟེན་འབྲེལ་དང་ནང་གི་རྟེན་འབྲེལ། ནང་གི་རྟེན་འབྲེལ་ཟེར་ན། སེམས་ཅན་གྱི་སེམས་རྒྱུད་དང་འབྲེལ་བའི་རྒྱུ་དང་འབྲས་བུའི་འབྲེལ་བ་དེ་ལ་ནང་གི་རྟེན་འབྲེལ་ཟེར་གྱི་རེད། ད་སེམས་ཅན་དཔེར་ན་ལྷས་སྦྱིན་ཡིན་ནའི་རེད། མཆོད་སྦྱིན་ཡིན་ནའི་རེད། སེམས་ཅན་གྱི་སེམས་རྒྱུད་དང་འབྲེལ་བའི་རྒྱུ་འབྲས་ཀྱི་འབྲེལ་བ་དེ་ལ་ཨ་ནི་ནང་གི་རྟེན་འབྲེལ་ཟེར། ཕྱིའི་རྟེན་འབྲེལ་ཟེར་དུས་སེམས་ཅན་གྱི་སེམས་རྒྱུད་དང་འབྲེལ་བ་མེད་པའི་རྒྱུ་འབྲས་དེ་ལ་ཕྱིའི་རྟེན་འབྲེལ་ཟེར་གྱི། དཔེར་ན་ནས་ཀྱི་ས་བོན་ལས་ནས་ཀྱི་མྱུ་གུ་འབྱུང་བ་ལྟ་བུ་དེ་རེད། ད་ནང་གི་རྟེན་འབྲེལ་ལ་གཉིས་འདུག་ཨ། འཁོར་བའི་རྟེན་འབྲེལ་དང་ཐར་པའི་རྟེན་འབྲེལ། འཁོར་བའི་རྟེན་འབྲེལ་ཟེར་ན་འཁོར་བ་རྒྱུ་འབྲས་གཉིས་ལ་ཟེར་གྱི་རེད། ཐར་པའི་རྟེན་འབྲེལ་ཟེར་ན་ཐར་པ་རྒྱུ་འབྲས་གཉིས་ལ་ཟེར་གྱི་རེད། དེ་འདྲའི་གི་རྟེན་འབྲེལ་ཡོད་ཟེར་གྱི་རེད། ད་རྟེན་འབྲེལ་ཟེར་དེ་ཧ་གོ། རེད་མདའ་བའི་འགྲེལ་བའི་ནང་ན་ནི། མཐའ་བཞི་དང་བྲལ་བའི་རྒྱུ་ལས་སྐྱེ། མཐའ་བཞི་དང་བྲལ་བའི་རྒྱུ་རྐྱེན་ལས་སྐྱེས་པ་དེ་ལ་རྟེན་འབྲེལ་ཟེར་གྱི་ཡོད་ཟེར་གྱི་རེད། ད་མཐའ་བཞི་དང་བྲལ་བ་ཟེར་ན། བདག་གི་མཐའ་དང་བྲལ། འབྲེལ་མེད་ཀྱི་གཞན་ཡིན་པའི་མཐའ་དང་བྲལ། གཉིས་ཀའི་མཐའ་དང་བྲལ། རྒྱུ་མེད་ཀྱི་མཐའ་དང་བྲལ་བ་རེད། འོ་ད་དེ་འདྲའི་གི་མཐའ་བཞི་དང་བྲལ་བའི་རྒྱུ་རྐྱེན་ལས་སྐྱེས་པ་ལ་རྟེན་འབྲེལ་ཟེར་གྱི་ཡོད་ཟེར་བ་རེད། ཨ་ནི་དེ་ལ་ཕྱི་ནང་གཉིས་བྱས། ནང་ལ་དེ་ནི་འཁོར་བའི་རྟེན་འབྲེལ་དང་ཐར་པའི་རྟེན་འབྲེལ་གཉིས་ནང་ནས་ད་ལྟ་ནང་གི་རྟེན་འབྲེལ་བཤད་པའི་སྐབས། ནང་གི་རྟེན་འབྲེལ་ལ་ད་ལྟ་ང་ཚོ་འཁོར་བའི་རྟེན་འབྲེལ་བཤད་པའི་སྐབས། འཁོར་བའི་རྟེན་འབྲེལ། རྟེན་འབྲེལ་ཡན་ལག་12་ཟེར་ཏེ། ད་རྟེན་འབྲེལ་ཡན་ལག་12་དེ་ལ་དབྱེ་ན། རྒྱས་པར་དབྱེ་ན་དེ་ནི་12་ཡོད་རེད་དེ། བསྡུས་བཤད་ན་བཞི་ནང་ལ་བསྡུས་འགྲོ་གི་རེད། འཕེན་པའི་ཡན་ལག་ལ་སོགས་པ་དེ་རེད། ད་ལྟ་དེ་ཨ་ནི་བསྡུས་ནས་བཤད་པ་རེད། ཡན་ལག་མདོར་བསྡུས་པས་ཇི་ལྟ་བུ་ཞེ་ན་སྟེ། ས་བཅད་གཉིས་པ། རྟེན་འབྲེལ་ཡན་ལག་12་སུ་གྲངས་ངེས་དགོས་པའི་རྒྱུ་མཚན་གང་ཡིན་ཟེར་བྱུང་ན་ཟེར། ཡན་ལག་མདོར་བསྡུས་པས་ཇི་ལྟ་བུ་ཞེ་ན་སྟེ། རྟེན་འབྲེལ་ཡན་ལག་12་སུ་གྲངས་ངེས་པའི་རྒྱུ་མཚན་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། ཡན་ལག་བཞིའི་སྒོ་ནས་རྟེན་འབྲེལ་ཡན་ལག་12་སུ་གྲངས་ངེས་སོང་རེད་ཞེས་པ་རེད། ཡན་ལག་བཞི་སྟེ་འཕེན་པའི་ཡན་ལག་འཕེན་པའི་ཡན་ལག་དང་སྟེ། མིང་གཟུགས་ལ་སོགས་སྐྱེ་ཐུབ་མཁན་གྱི་བག་ཆགས་འཇོག་མཁན་གྱི་དེ་ནི་ལས་དང་ཉོན་མོངས་པ་ལ་འཕེན་པའི་ཡན་ལག་ཟེར། ད་འཕེན་པའི་ཡན་ལག་ཟེར་ན་མིང་གཟུགས། རྟེན་འབྲེལ་བཞི་པ་མིང་གཟུགས་རེད་བ། ཨ་ནི་འཕེན་པའི་ཡན་ལག་ཟེར་ན་མིང་གཟུགས་ལ་སོགས་སྐྱེ་ཐུབ་མཁན་གྱི་བག་ཆགས་འཇོག་མཁན་གྱི་ལས་དང་ཉོན་མོངས་པ་ལ་འཕེན་པའི་ཡན་ལག་ཟེར་བ་རེད། འཕངས་པའི་ཡན་ལག་སྟེ། མ་རིག་པ་དང་འདུ་བྱེད་དང་རྣམ་ཤེས་གསུམ་གྱི་འབྲས་བུ་ཡིན་མཁན་སྐྱེ་བའི་ཀུན་ནས་ཉོན་མོངས་པ་དེ་ལ་ཨ་ནི་འཕངས་པའི་ཡན་ལག་ཟེར་རེད་ཟེར། ད་འཕངས་པའི་ཡན་ལག་ཟེར་ན་མ་རིག་པ་དང་གཅིག་འདུ་བྱེད་དང་གཉིས་རྣམ་ཤེས་གསུམ་གྱི་འབྲས་བུ་ཡིན་མཁན་གྱི་སྐྱེ་བའི་ཀུན་ནས་ཉོན་མོངས་པ་དེ་ལ་འཕངས་པའི་ཡན་ལག་ཟེར་རེད། ཨ་ནི་མངོན་པར་སྒྲུབ་པར་བྱེད་པའི་ཡན་ལག་དང་སྟེ་ཟེར་བ། འབྲས་བུ་མིང་གཟུགས་ལ་སོགས་རྣམས་དངོས་སུ་སྐྱེ་མཁན་གྱི་ལས་དང་ཉོན་མོངས་པ་ལ་ མངོན་པར་སྒྲུབ་པར་བྱེད་པའི་ཡན་ལག་ཟེར་གྱི་རེད་ཟེར་བ། ད་མངོན་པར་སྒྲུབ་པར་བྱེད་པའི་ཡན་ལག་སྟེ། འབྲས་བུ་མིང་གཟུགས་ལ་སོགས་དངོས་སུ་སྐྱེད་མཁན་གྱི་ལས་དང་ཉོན་མོངས་པ་ལ་ཨ་ནི་མངོན་པར་སྒྲུབ་པར་བྱེད་པའི་ཡན་ལག་ཟེར་གྱི་རེད་ཟེར་བ། ད་མངོན་པར་སྒྲུབ་པའི་ཡན་ལག་ཁོ་སྟེ། འབྲས་བུ་མིང་གཟུགས་ལ་སོགས་སྒྲུབ་སྐབས་བྱུང་བའི་སྐྱོན་དེ་ཚོ་སྐྱེ་བའི་ཀུན་ནས་ཉོན་མོངས་པ་རེད་ཟེར་བ་རེད། མངོན་པར་སྒྲུབ་པའི་ཡན་ལག་སྟེ། མིང་གཟུགས་ལ་སོགས་སྒྲུབ་པའི་སྐབས་སུ་བྱུང་བའི་སྐྱོན་དེ་ཚོ་དེ་ནི་སྐྱེ་བའི་ཀུན་ནས་ཉོན། སྐྱོན་སྐྱེ་བའི་ཀུན་ནས་ཉོན་མོངས་པ་དེ་ཚོ་དེ་ནི་མངོན་པར་སྒྲུབ་པའི་ཡན་ལག་རེད་ཟེར་བ་རེད། མངོན་པར་སྒྲུབ་པའི་ཡན་ལག་ཟེར་ན་མིང་གཟུགས་ལ་སོགས་སྒྲུབ་པའི་སྐབས་སུ་བྱུང་བའི་སྐྱོན་ཡིན་མཁན་སྐྱེ་བའི་ཀུན་ནས་ཉོན་མོངས་པ་དེ་ཚོ་ལ་མངོན་པར་སྒྲུབ་པའི་ཡན་ལག་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་རིམ་པ་བཤད་པ་རེད་ད། འཕེན་པའི་ཡན་ལག་གང་ཞེ་ན་ཟེར། ད་དང་པོ་འཕེན་པའི་ཡན་ལག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས། ཡང་ན་འཕེན་པའི་ཡན་ལག་ལ། འཕེན་པའི་ཡན་ལག་དང་པོ་འཕེན་པའི་ཡན་ལག་ལ་འཕེན་པའི་ཡན་ལག་རྣམས་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། མ་རིག་པ་དང་འདུ་བྱེད་རྣམ་པར་ཤེས་པའོ་སྟེ། མ་རིག་པ་དང་གཅིག་འདུ་བྱེད་དང་གཉིས་རྣམ་ཤེས་གསུམ་པོ་དེ། ཨ་ནི་འཕེན་པའི་ཡན་ལག་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་འདིར་རྒྱུ་མཚན་ག་རེ་ཟེར་ན། མིང་གཟུགས་ལ་སོགས་སྐྱེ་ཐུབ་མཁན་གྱི་བག་ཆགས་འཇོག་མཁན་གྱི་ལས་དང་ཉོན་མོངས་པ་ཡིན་ཙང་ཨ་ནི་འཕེན་པའི་ཡན་ལག་ཟེར་གྱི་རེད་ཟེར་བ་རེད། དེ་ད་གིན་དེ་ལ་ག་སོ་རེད། མ་རིག་པ་འདུ་བྱེད་རྣམ་པར་ཤེས་པ་ཆོས་ཅན་ལ་བཞག་འཕེན་པའི་ཡན་ལག་ཟེར་ན་སྒྲུབ་ཆོས་ལ་བཞག་ཨ་ནི་རྟགས་ད་ལྟའི་དེ། མིང་གཟུགས་ལ་སོགས་སྐྱེ་ཐུབ་མཁན་གྱི་བག་ཆགས་འཇོག་མཁན་གྱི་ལས་དང་ཉོན་མོངས་པ་ཟེར་རྟགས་ལ་བཞག་ན་ཏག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 ་འགྲོ་གི་རེད། ཨོ་དེ་རེད། ད་དེ་ནས་འཕངས་པའི་ཡན་ལག་གང་ཞེ་ན་སྟེ་གཉིས་པ། འཕངས་པའི་ཡན་ལག་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། མིང་དང་གཟུགས་དང་སྐྱེ་མཆེད་དྲུག་དང་རེག་པ་དང་ཚོར་བའོ་སྟེ། མིང་གཟུགས་དང་གཅིག་སྐྱེ་མཆེད་དྲུག་དང་གཉིས་རེག་པ་དང་གསུམ་ཚོར་བ་བཞི་པོ་དེ། འཕངས་པའི་ཡན་ལག་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མ་རིག་པ་དང་འདུ་བྱེད་རྣམ་ཤེས་གསུམ་གྱི་འབྲས་བུ་ཡིན་མཁན་གྱི་སྐྱེ་བའི་ཀུན་ནས་ཉོན་མོངས་པ་རེད་ཟེར་བ་རེད། མ་རིག་པ་དང་གཅིག་འདུ་བྱེད་དང་གཉིས་རྣམ་ཤེས་གསུམ་གྱི་འབྲས་བུ་ཡིན་མཁན་སྐྱེ་བའི་ཀུན་ནས་ཉོན་མོངས་པ་ཡིན་ཙང་ཨ་ནི་འཕངས་པའི་ཡན་ལག་ཟེར་གྱི་ཡིན་ཟེར་བ་རེད། ད་དེ་ནས་གསུམ་པ་མངོན་པར་སྒྲུབ་པར་བྱེད་པའི་ཡན་ལག་གང་ཞེ་ན་ཟེར། ད་གང་ཞེ་ན་སྟེ། གསུམ་པ་མངོན་པར་སྒྲུབ་པར་བྱེད་པའི་ཡན་ལག་གང་དང་གང་ཡིན་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ། སྲེད་པ་དང་ལེན་པ་དང་སྲིད་པའོ་སྟེ། སྲེད་པ་དང་གཅིག་ལེན་པ་དང་གཉིས་སྲིད་པ་གསུམ་པོ་དེ་ཡིན་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འབྲས་བུ་མིང་གཟུགས་ལ་སོགས་དངོས་སུ་སྐྱེ་མཁན་གྱི་ལས་དང་ཉོན་མོངས་པ་རེད་ཟེར་བ་རེད། དེ་རེད་བ། བྱས་ཙང་འདི། སྲེད་པ་ལེན་པ་གསུམ་པོ་དེ། མངོན་པར་སྒྲུབ་པའི་ཡན་ལག་རེད་ཟེར་བ་རེད་བ། རྒྱུ་མཚན་ག་རེ་ཟེར་ན་དེ་འབྲས་བུ་མིང་གཟུགས་ལ་སོགས་དངོས་སུ་སྐྱེ་མཁན་གྱི་ལས་དང་ཉོན་མོངས་པ་ཡིན་ཙང་ཨ་ནི། ད་ལྟ་དེ་འཕེན་པའི་མངོན་པར་སྒྲུབ་པའི་ཡན་ལག་ལ་བཞག་པ་རེད་ཟེར་བ། ད་དེ་ནི། བཞི་པ་རེད། མངོན་པར་སྒྲུབ་པའི་ཡན་ལག་གང་ཞེ་ན་སྟེ། ཨ་ནི་བཞི་པ། མངོན་པར་སྒྲུབ་པའི་ཡན་ལག་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་སྐྱེ་བ་དང་རྒ་ཤིའོ་སྟེ། སྐྱེ་བ་དང་གཅིག་རྒ་ཤི་གཉིས་པོ་དེ་མངོན་པར་སྒྲུབ་པའི་ཡན་ལག་ཡིན་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དུས། འབྲས་བུ་མིང་གཟུགས་ལ་སོགས་སྒྲུབ་པའི་སྐབས་སུ་བྱུང་བའི་སྐྱོན་རྣམས། དེ་ནི་སྐྱོན་རྣམས་ཡིན་མཁན་སྐྱེ་བའི་ཀུན་ནས་ཉོན་མོངས་པ་ཡིན་ཙང་དེ་ནི་མངོན་པར་སྒྲུབ་པའི་ཡན་ལག་ཟེར་གྱི་རེད་ཟེར། སྐྱེ་བ་དང་རྒ་ཤི། སྐྱེ་བ་དང་རྒ་ཤི་གཉིས་པོ་དེ་མངོན་པར་སྒྲུབ་པའི་ཡན་ལག་རེད། ག་རེ་ཟེར་ན། མིང་གཟུགས་ལ་སོགས་སྒྲུབ་པའི་སྐབས་སུ་བྱུང་བའི་སྐྱོན་ཡིན་མཁན་སྐྱེ་བའི་ཀུན་ནས་ཉོན་མོངས་པ་དེ་ཚོ་རེད་ཟེར་བ་རེད། འོ་དེ་བཤད་རེད། ད་དེ་ནི་ལས་ཀ་དེ་རེད། སྤྱིའི་ལས་ཀ་དང་སོ་སོའི་ལས་ཀ་ཟེར་ཏེ། ཡན་ལག་རྐྱེན་ཉིད་དུ་རྣམ་པར་བཞག་པས་ཇི་ལྟ་བུ་ཞེ་ན་སྟེ། རྟེན་འབྲེལ་ཡན་ལག་12་པོ་སྤྱིའི་ལས་ཀ་དེ་ག་རེ་རེད་ཟེར་བ་རེད། ཡན་ལག་རྐྱེན་ཉིད་དུ་རྣམ་པར་བཞག་པས་ཇི་ལྟ་བུ་ཞེ་ན་སྟེ། རྟེན་འབྲེལ་ཡན་ལག་12་ཀྱི་སྤྱིའི་ལས་ཀ་གང་དང་གང་ཡིན་ཟེར་བྱུང་ན་ཟེར་བ། ཨ་ནི། འདི་ལ་བག་ཆགས་ཟེར་མཁན་འདི་རྒྱུ་རྐྱེན་རེད། ཤུགས་ཟེར་ཏེ། དེ་ནས་ཤུགས་ཟེར་རྒྱུ་དེ་དེ་རེད། ག་སོ་རེད། དམིགས་པའི་རྐྱེན་རེད། ཡིད་ལ་བྱེད་པ་ཟེར་དེ་མ་ཐག་རྐྱེན་རེད། ལྷན་ཅིག་འབྱུང་བ་ཟེར་དེ་ནི་བདག་རྐྱེན་རེད། འདི་རྐྱེན་བཞི་འོག་ལ་ཡོང་གི་རེད། ད་ལྟ་ས་གཉིས་ནས་ཐོན་ཡོང་དུས་འབྲེལ་བ་མི་འདུག་ཨ་ནི་མདོར་ན་བསྡོམས་ན་འགྲིག་གི་རེད། མདོར་ན་ད་ཡན་ལག་རྐྱེན་ཉིད་དུ་རྣམ་པར་བཞག་པས་ཇི་ལྟ་བུ་ཞེ་ན་སྟེ། དེ་ནས་རྟེན་འབྲེལ་ཡན་ལག་12ཀྱི་སྤྱིའི་ལས་ཀ་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། བག་ཆགས་དང་ཤུགས་དང་ཡིད་ལ་བྱེད་པ་དང་ལྷན་ཅིག་འབྱུང་བས་ཀྱང་ཡན་ལག་རྐྱེན་ཉིད་དུ་རྣམ་པར་བཞག་པས་རིག་པར་བྱ་སྟེ་སྟེ་ཟེར་བ་རེད། རྟེན་འབྲེལ་ཡན་ལག་སྔ་མ་སྔ་མ་རྣམས། རྟེན་འབྲེལ་ཡན་ལག་ཕྱི་མ་ཕྱི་མ་རྣམས་ཀྱི་རྒྱུ་རྐྱེན་བྱེད་པ། དམིགས་རྐྱེན་བྱེད་པ། དེ་མ་ཐག་རྐྱེན་བྱེད་པ། བདག་རྐྱེན་བྱེད་པ་དེ་སྤྱིའི་ལས་ཀ་ཡིན་ཟེར་བ་རེད། ཁོ་ག་རེ་ཟེར་ན། ཡན་ལག་སྔ་མ་སྔ་མ་དང་ཕྱི་མ་ཕྱི་མའི་རྐྱེན་བཞི་བྱེད་ཀྱི་ཡོད་རེད། མ་རིག་པ་གིས་འདུ་བྱེད་ཀྱི་རྐྱེན་བཞི་བྱེད་པ་སྟེ། འདུ་བྱེད་ཀྱིས་རྣམ་ཤེས་ཀྱི་རྐྱེན་བཞི་བྱེད་པ། དེ་ནས་ག་སོགས་རེད། རྣམ་ཤེས་ཀྱིས་མིང་གཟུགས་ཀྱི་རྐྱེན་བཞི་བྱེད་པ་དེ་འདྲས་ཟེར་གྱི་ཡོད་རེད། ཨ་ནི་རྟེན་འབྲེལ་ཡན་ལག་སྔ་མ་སྔ་མ་རྣམས། རྟེན་འབྲེལ་ཡན་ལག་ཕྱི་མ་ཕྱི་མའི་རྒྱུ་རྐྱེན་དང་དམིགས་རྐྱེན་དང་དེ་མ་བདག་རྐྱེན་བྱེད་པ་ཡིན་པ་དེ་སྤྱིའི་ལས་ཀ་ཡིན་ནོ་ཟེར་གྱི་ཡོད་རེད། དེ་ཡང་ཅི་རིགས་སུ་སྦྱར་རོ་སྟེ། ཡང་ན། ད་ལྟ་བཤད་ཟིན་མ་ཐག་པའི་རྐྱེན་བཞིའི་ནང་ནས། ཡན་ལག་རེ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 ་ལ་རྐྱེན་གང་དང་གང་ཡིན་པ་དེ། གང་དང་གང་འོས་ཤིང་འཚམས་པ་དེ་སོ་སོའི་བློས་སྦྱར་ནས་ཨ་ནི་ཤེས་པར་བྱེད་དགོས་རེད། ག་གི་འོས་པས་ན། ད་ནི་ད་དཔེར་ན་འདུ་བྱེད་ལ་ད་ལྟ་བཤད་པའི་རྐྱེན་བཞིའི་ནང་ནས་ག་གི་འོས་ཀྱི་ཡོད་ན་ཁོ་སྦྱར། ཡང་རྣམ་ཤེས་ལ་ད་ལྟ་བཤད་མ་ཐག་པའི་རྐྱེན་བཞིའི་ནང་ནས་ག་གི་འོས་ཀྱི་ཡོད་ན་ཁོ་སྦྱར་དགོས་རེད་ཟེར། དེ་ཡང་ཅི་རིགས་སུ་སྦྱར་རོ་ཟེར། ད་དེ་ནས་ཡན་ལག་གི་ལས་རྣམ་པར་བཞག་པ་ཇི་ལྟ་བུ་ཞེ་ན་སྟེ། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་རེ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 འི་ལས་ཀ་གང་ཡིན་ཟེར་བ་རེད། ཡན་ལག་གི་ལས་རྣམས་རྣམ་པར་བཞག་པས་ཇི་ལྟ་བུ་སྟེ། རྟེན་འབྲེལ་ཡན་ལག་12རེ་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 གི་ལས་ཀ་གང་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ལ་ད། རྟེན་འབྲེལ་ཡན་ལག་12ཡོད་དུས་ལས་ཀ་12བཤད་པ་རེད། དེ་ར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 ེ་ལ་ཧ་ལམ་གཉིས་གཉིས་བྱུང་བ་རེད། བ་ལ། ད་ལྟ་དེ། སྐྱེ་བ་དང་རྒ་ཤི། སྐྱེ་བ་རྒ་ཤི་དེ་ཚོ་ལ་གཉིས་སུ་དམིགས་བསལ་མེད། མང་ཆེ་བ་གཉིས་གཉིས་ཡོད་རེད། ཨ་ནི་བྱས་ཙང་དེ་ཡིན་དུས་གང་ལ་མ་རིག་པའི་སྤྱིའི་ལས་ཅན་ཞེ་ན་ཟེར་དུས། ཨ་ནི་ད་རིམ་པ་བཞིན་བཤད་ན་12ཡོད་རེད་བ། ལས་ཀ་12ཡོད་རེད། ཨ་ནི་ཡན་ལག་གི་ལས་རྣམས་རྣམ་པར་བཞག་པས་ཇི་ལྟ་བུ་ཞེ་ན་ཟེར་ན། རྟེན་འབྲེལ་ཡན་ལག་12རེ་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 གི་ལས་ཀ་གང་ཡིན་ཟེར་བྱུང་ན་ཟེར་བ་རེད། དེ་འདྲའི་ད་རྟེན་འབྲེལ་ལ་12ཡོད་པ་ཡིན་དུས་རིམ་པ་བཞིན་བཤད་ན་12ཡོད་རེད། 12ནང་ནས་དང་པོ་མ་རིག་པ་སྤྱིའི་ལས་ཅན་ཞེ་ན། ཨ་ནི་མ་རིག་པའི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་སེམས་ཅན་སྲིད་པ་ལ་སེམས་ཅན་རྣམས་རྨོངས་པར་བྱེད་པ་དང་སྟེ། དེ་ནས་ཟག་བཅས་ཀྱི་ཆོས་ལ་སེམས་ཅན་རྣམས་རྨོངས་བཅུག་གི་ཡོད་རེད་ཟེར་བ་རེད། དེ་ཁོའི་མ་རིག་པའི་ལས་ཀ་རེད། ལས་ཀ་གཉིས་པ། འདུ་བྱེད་ཀྱི་རྐྱེན་རྣམས་ཀྱི། འདུ་བྱེད་རྣམས་ཀྱི་རྐྱེན་ཡང་ཡིན་ནོ། རྟེན་འབྲེལ་ཡན་ལག་གཉིས་པ་འདུ་བྱེད་ཀྱི་རྒྱུ་ཡང་ཨ་ནི་མ་རིག་པ་ཁོས་བྱས་པ་རེད་ཟེར། ད་མ་རིག་པའི་ལས་ཀ་གཉིས་བྱེད་ཀྱི་འདུག་བ། སེམས་ཅན་རྣམས་ཟག་བཅས་ཀྱི་ཆོས་ལ་རྨོངས་བཅུག་ཨ་ནི་རྟེན་འབྲེལ་ཡན་ལག་གཉིས་པ་འདུ་བྱེད་ཀྱི་རྒྱུ་བྱེད་ཀྱི་ཡོད་རེད། ཡང་ལས་ཀ་གཉིས་བྱེད་ཀྱི་རེད་ཟེར་བ། ད་འདུ་བྱེད་སྤྱིའི་ལས་ཅན་ཞེ་ན་སྟེ། ཨ་ནི་རྟེན་འབྲེལ་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་ཀ་ག་རེ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། འགྲོ་བ་རྣམས་སུ་སེམས་ཅན་རྣམས་སེམས་ཅན་དག་རྣམ་པར་འབྱེད་པ་དང་སྟེ། དེ་བལྟས་པ་སྟེ། དེ་ནས། འགྲོ་བ་རིགས་ལྔ་པོ་རྣམས། ལུས་བཟང་ངན་སྣ། འགྲོ་བ་རིགས་ལྔ་པོ་རྣམས་ལ་ལུས་བཟང་ངན་སྣ་ཚོགས་འབྱུང་བར་བྱེད་ཀྱི་ཡོད་རེད་ཟེར། ཁོའི་ལས་ཀ་དེ། ལྷ། ཀླུ། ལྷ། མི། དེ་ནས་དུད་འགྲོ། དམྱལ་བ་ཡི་དྭགས་དེ་ནས་འགྲོ་བ་རིགས་ལྔ་པོ་ཡོད་རེད་བ། ཨ་ནི་འགྲོ་བ་རིགས་ལྔ་པོ་རྣམས་ལ་ལུས་བཟང་ངན་སྣ་ཚོགས་འབྱུང་བར་བྱེད་ཀྱི་ཡོད་རེད་ཟེར་བ། འབྱུང་བཅུག་གི་ཡོད་རེད། མདོར་ན་འགྲོ་བ་རྣམས་ལ་སེམས་ཅན་དག་རྣམ་པར་འབྱེད་པ་སྟེ། འགྲོ་བ་རིགས་ལྔ་པོ་རྣམས་ལ་ལུས་བཟང་ངན་སྣ་ཚོགས་འབྱུང་བཅུག་གི་ཡོད་རེད་ཟེར་བ་རེད། ལས་ཀ་གཅིག་རྣམ་པར་ཤེས་པའི་བག་ཆགས་ཀྱི་རྐྱེན་ཉིད་ཀྱང་ཡིན་ནོ་སྟེ། ཨ་ནི་ལས་ཀ་གཉིས་པ་དེ། ག་སོ་རེད། རྟེན་འབྲེལ་ཡན་ལག་གསུམ་པ་རྣམ་ཤེས་ཀྱི་རྒྱུ་བྱེད་ཀྱི་རེད་ཟེར། རྣམ་ཤེས་རྒྱུ་བྱེད་ཀྱི་རེད་ཞེས་པ་རེད། ད་དེ་ནི་རྣམ་པར་ཤེས་པ་སྤྱིའི་ལས་ཅན་ཟེར་ན། རྣམ་ཤེས་ཀྱི་ལས་ཀ་ག་རེ་རེད་ཟེར་ན་ཟེར་བྱུང་ན་ཟེར་བ་རེད། དེ་ལས་ཀ་གཉིས་ཡོད་རེད། སེམས་ཅན་རྣམས་ཀྱི་ལས་ཀྱི་འཆིང་བ་འཛིན་པ་དང་སྟེ། དེ་ནས་ལས་ཀ་དང་པོ་དེ་ག་རེ་ཟེར་ན། སེམས་ཅན་རྣམས་ཀྱི་ལས་ཀྱི་བག་ཆགས་ཨ་ནི་བདག་པོ་རྒྱབ་ཀྱི་ཡོད་རེད་ཟེར་བ། ད་ཁོའི་ལས་ཀ་རེད། རྣམ་ཤེས་ཀྱི་ལས་ཀ་འདྲ་པོ་དེ། སེམས་ཅན་རྣམས་ཀྱི་ལས་ཀྱི་ཕྱི་མ་འཛིན་པ་དང་སྟེ། སེམས་ཅན་རྣམས་ཀྱི་ལས་ཀྱི་བག་ཆགས་བདག་པོ་རྒྱབ་པ་དེ་ཁོ་རང་ལས་ཀ་གཅིག་རེད། མིང་དང་གཟུགས་ཀྱི་རྐྱེན་ཡང་ཡིན་ནོ་ཟེར། དེ་ནི་མ་ཟད་རྟེན་འབྲེལ་ཡན་ལག་བཞི་པ་དེ་ནི་མིང་གཟུགས་ཀྱི་རྒྱུ་ཡང་བྱེད་ཀྱི་རེད་ཟེར་བ་རེད། ལས་ཀ་བཤད་པ་རེད། ད་དེའི་རྗེས་ལ་མིང་དང་གཟུགས་ཅིའི་ལས་ཅན་ཞེ་ན་ཟེར་ན། ཨ་ནི་བཞི་པ་མིང་གཟུགས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་སེམས་ཅན་རྣམས་ལུས་ལེན་དུ་འཇུག་པ་དང་སྟེ། སེམས་ཅན་རྣམས་ཨ་མའི་མངལ་དུ་སྐྱེ་བ་ལེན་དུ་འཇུག་པའི་སྒོ་ནས་ཨ་ནི་ལུས་ལེན་བཅུག་གི་ཡོད་རེད་ཟེར་བ་རེད། སེམས་ཅན་རྣམས་ལུས་ལེན་དུ་འཇུག་པ་དང་སྟེ། སེམས་ཅན་རྣམས་ཨ་མའི་མངལ་དུ་སྐྱེ་བ་ལེན་དུ་འཇུག་པའི་སྒོ་ནས་ཨ་ནི་ལུས་ལེན་བཅུག་གི་ཡོད་རེད་ཟེར་བ་ལས་ཀ། ཨ་ནི་གཉིས་པ་དེ་སྐྱེ་མཆེད་དྲུག་གི་རྐྱེན་ཡང་ཡིན་ནོ་སྟེ། མ་ཟད་རྟེན་འབྲེལ་ཡན་ལག་ལྔ་པ་སྐྱེ་མཆེད་དྲུག་གི་རྒྱུ་ཡང་བྱེད་པ་ཡིན་ཟེར་བ། ད་སྐྱེ་མཆེད་དྲུག་ཅིའི་ལས་ཅན་ཞེ་ན་ཟེར། ད་རྟེན་འབྲེལ་ཡན་ལག་ལྔ་པ་སྐྱེ་མཆེད་དྲུག་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན། སེམས་ཅན་རྣམས་ལུས་ཡོངས་སུ་རྫོགས་པ་ལེན་འཇུག་པ་དང་སྟེ། དེ་ནས་སེམས་ཅན་རྣམས་ཀྱི་ལུས་ལ་དབང་པོ་དྲུག་ཚང་བའི་སྒོ་ནས་ལུས་ལེན་འཇུག་གི་ཡོད་རེད་ཟེར་བ། ཨ་ནི་རེག་པའི་རྐྱེན་ཀྱང་ཡིན་ནོ་སྟེ། མ་ཟད་རྟེན་འབྲེལ་ཡན་ལག་དྲུག་པ་རེག་པའི་རྒྱུ་ཡང་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་རེག་པ་ཅིའི་ལས་ཅན་ཞེ་ན་ཟེར། ད་རྟེན་འབྲེལ་ཡན་ལག་དྲུག་པ་རེག་པའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན། ཡུལ་གྱི་ལོངས་སྤྱོད་ལ་སེམས་ཅན་འཛུད་པ་དང་སྟེ། སེམས་ཅན་རྣམས་ཡུལ་ཡིད་དུ་འོང་བ། ཡུལ་ཡིད་དུ་མི་འོང་བ། ཡུལ་དེ་བར་མ་ལ་ལོངས་སྤྱོད་འཇུག་གི་རེད་ཟེར་གི་རེད། ཡུལ་གྱི་ལོངས་སྤྱོད་ལ་སེམས་ཅན་འཛུད་པ་དང་སྟེ། སེམས་ཅན་རྣམས་ཡུལ་ཡིད་དུ་འོང་བ་ལ་སོགས་པ་ལ་ཨ་ནི་ལོངས་སྤྱོད་བཅུག་གི་རེད་ཟེར་གི་རེད། དེ་རེག་པའི་ལས་ཀ་རེད། ད་གཉིས་པ་དེ་ཚོར་བའི་རྐྱེན་ཀྱང་ཡིན་ནོ་སྟེ། མ་ཟད་རྟེན་འབྲེལ་ཡན་ལག་བདུན་པ་ཚོར་བའི་རྒྱུ་ཡང་བྱེད་པ་ཡིན་ནོ་ཟེར་གི། ད་ཚོར་བ་ཅིའི་ལས་ཅན་ཞེ་ན་ཟེར་ན། ད་ཚོར་བའི་རྟེན་འབྲེལ་ཡན་ལག་དྲུག་པ་ཚོར་བའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། སྐྱེ་བའི་ལོངས་སྤྱོད་ལ་སེམས་ཅན་རྣམས་འཛུད་པ་སྟེ། ཨ་ནི་འབྲས་བུ་སྐྱེ་བ་བཟང་ངན་རྣམས་ལ་སེམས་ཅན་རྣམས་ལོངས་སྤྱོད་འཇུག་གི་རེད་ཟེར་བ་རེད། འབྲས་བུ་སྐྱེ་བ་བཟང་པོ་དང་ངན་པ་རྣམས་ལ་སེམས་ཅན་རྣམས་ལོངས་སྤྱོད་འཇུག་གི་རེད་ཟེར་བ་རེད། ཨ་ནི་སྲེད་པའི་རྐྱེན་ཀྱང་ཡིན་ནོ་སྟེ། མ་ཟད་རྟེན་འབྲེལ་ཡན་ལག་བརྒྱད་པ་སྲེད་པའི་རྒྱུ་ཡང་བྱེད་པ་ཡིན་ནོ་ཟེར་བ་རེད། ད་སྲེད་པ་ཅིའི་ལས་ཅན་ཞེ་ན་སྟེ། ཨ་ནི་དེའི་རྗེས་ལ་བརྒྱད་པ་སྲེད་པའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། དེའི་ལན་ལ་སེམས་ཅན་རྣམས་ཀྱི་སྐྱེ་བ་འདྲེན་པ་སྟེ། སེམས་ཅན་རྣམས་ཀྱི་སྐྱེ་བ་ཕྱི་མའི་རྒྱུན་དེ་རྒྱུན་མ་ཆད་པར་འབྱུང་བཅུག་གི་རེད་ཟེར་བ་རེད། དེ་ཁོའི་ལས་ཀ་རེད། སེམས་ཅན་རྣམས་ཀྱི་སྐྱེ་བ་འདྲེན་པ་ཟེར་དུས་སེམས་ཅན་རྣམས་ཀྱི་སྐྱེ་བ་ཕྱི་མའི་རྒྱུན་དེ་རྒྱུན་མི་ཆད་པར་འབྱུང་བཅུག་གི་ཡོད་རེད། ལེན་པའི་རྐྱེན་ཀྱང་ཡིན་ནོ་སྟེ། མ་ཟད་རྟེན་འབྲེལ་ཡན་ལག་དགུ་པ་ལེན་པའི་རྒྱུ་ཡང་བྱེད་པ་ཡིན་ནོ་ཟེར་བ་རེད། ཨ་ནི་ལེན་པ་ཅིའི་ལས་ཅན་ཞེ་ན་ཟེར་ད། རྟེན་འབྲེལ་ཡན་ལག་དགུ་པ་ལེན་པའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་ལན་ལ། ཡང་སྲིད་པ་ལེན་པའི་ཕྱིར་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པའི་ཉེ་བར་ལེན་པ་དང་བཅས་པར་བྱེད་པ་དང་སྟེ། སེམས་ཅན་རྣམས་སྐྱེ་བ་ཕྱི་མ་ལེན་བཅུག་གི་རེད་ཟེར་བ་རེད། སྲེད་པའི་རྐྱེན་ཀྱང་ཡིན་ནོ་སྟེ། མ་ཟད་རྟེན་འབྲེལ་ཡན་ལག་12་པ་སྲིད་པའི་རྒྱུ་ཡང་བྱེད་པ་ཡིན་ནོ་ཟེར་བ་རེད། ད་སྲིད་པའི་ལས། སྲིད་པ་ཅིའི་ལས་ཅན་ཞེ་ན་སྟེ། བཅུ་པ་སྲིད་པའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན། ཡང་སྲིད་པར་སེམས་ཅན་རྣམས་མངོན་པར་ཕྱོགས་པར་བྱེད་པ་སྟེ། ཨ་ནི་སེམས་ཅན་རྣམས་ལམ་སེང་ལམ་སེང་སྐྱེ་བ་ཕྱི་མ་ལ་ཉེ་རུ་གཏོང་གི་ཡོད་རེད་ཟེར། ཁོའི་ལས་ཀ་འདི་རེད། ཡང་སྲིད་པར་སེམས་ཅན་མངོན་དུ་ཕྱོགས་པར་བྱེད་པ་དང་སྟེ། སེམས་ཅན་རྣམས་ལམ་སེང་ལམ་སེང་སྐྱེ་བ་ཕྱི་མ་ལ་ཉེ་རུ་གཏོང་གི་ཡོད་རེད་ཟེར། ལས་ཀ་དེ། སྐྱེ་བའི་རྐྱེན་ཀྱང་ཡིན་ནོ་སྟེ། ཨ་ནི་མ་ཟད་རྟེན་འབྲེལ་ཡན་ལག་11་པ་སྐྱེ་བའི་རྒྱུ་ཡང་བྱེད་པ་ཡིན་ཟེར་བ་རེད། ད་དེ་ནི་11་པ་སྐྱེ་བ་ཅིའི་ལས་ཅན་ཟེར་ན། རྟེན་འབྲེལ་ཡན་ལག་11་པ་སྐྱེ་བའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན། མིང་དང་གཟུགས་དང་སྐྱེ་མཆེད་དྲུག་དང་རེག་པ་དང་ཚོར་བའི་རྐྱེན་གྱིས་སེམས་ཅན་རྣམས་མངོན་པར་འགྲུབ་པར་བྱེད་པ་དང་སྟེ། དང་སྟེ། སེམས་ཅན་རྣམས་འཁོར་བ་ལ་འཇུག་པར་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་རྒ་ཤིའི་རྐྱེན་ཉིད་ཀྱང་ཡིན་ནོ་ཟེར། མ་ཟད་རྟེན་འབྲེལ་ཡན་ལག་12་པ་རྒ་ཤིའི་རྒྱུ་ཡང་བྱེད་པ་ཡིན་ཟེར་བ་རེད། རྒ་ཤི་ཅིའི་ལས་ཅན་ཞེ་ན། རྒ་ཤི་རྟེན་འབྲེལ་ཡན་ལག་12་རྒ་ཤིའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བྱུང་ན། ཡང་དང་ཡང་ན་ཚོད་འགྱུར་བ་སྟེ། སྐྱེ་ཕྱིན་ཆད་ བྱིས་པ་ནས་གཞོན་ནུ་ལ་འགྱུར་བ་དང་། གཞོན་ནུ་ནས་དར་མ་ལ་འགྱུར་བ་དང་། དར་མ་ནས་དར་ཡོལ་ལ་འགྱུར་བ་དང་། དར་ཡོལ་ནས་རྒས་པ་ལ་སོགས་པར་འགྱུར་བ་གཏོང་གི་རེད་ཟེར་བ་རེད། ཨ་ནི་ལས་ཀ་གཉིས་པ་དེ་སྲོག་འགྱུར་བ་ལ་སེམས་ནི་སྦྱོར་བ་སྟེ་མ་ཟད་ཚེ་རྟག་ཏུ་མ་གནས་པར་ལམ་སང་འགག་པའི་འགྱུར་བ་གཏོང་གི། ཚེ་རྟག་ཏུ་མ་གནས་པར་ལམ་སེང་སྲོག་འགག་པའི་འགྱུར་བ་གཏོང་གི་རེད། གཏོང་བ་དེ་ཨ་ནི་ལས་ཀ་གཉིས་པ་དེ་ཡིན་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་ནི་ས་བཅད་གསུམ་པ་བཤད་པའི་ས་བཅད་གསུམ་པ་འདྲ་བོ་དེ་དེ་རེད། ཡན་ལག་ཀུན་ནས་ཉོན་མོངས་དུབ་པས་ཇི་ལྟ་བུ་ཞེ་ན་སྟེ། ད་ས་བཅད་དྲུག་པ། རྟེན་འབྲེལ་ཡན་ལག་12་དེ་ཉོན་མོངས་གསུམ་དུ་བསྡུ་སྟངས་ག་འདྲ་ཡིན་ཟེར། ད་ཉོན་མོངས་གསུམ་བྱུང་བ་རེད་བ། ཉོན་མོངས་པས་ཀུན་ནས་ཉོན་མོངས་པ་ཟེར། ད་ཉོན་མོངས་ཡིན་མཁན་སྡུག་བསྔལ་གྱི་རྒྱུ་ཡིན་མཁན་དེ་རེད། ལས་ཀྱིས་ཀུན་ནས་ཉོན་མོངས་པ་ཟེར་ན། ཨ་ནི་ལས་ཡིན་མཁན་སྡུག་བསྔལ་གྱི་རྒྱུ་ཡིན་མཁན་ལ་ཟེར། སྐྱེ་བས་ཀུན་ནས་ཉོན་མོངས་པ་ཟེར་ན། འབྲས་བུ་ཡིན་མཁན་སྡུག་བསྔལ་ཡིན་མཁན་དེ་ལ་ཟེར་གྱི་རེད། ད་དེ་འདྲ་གསུམ་བྱུང་འདུག་ཨ་ནི་ག་སོ་རེད། ཡན་ལག་ཀུན་ནས་ཉོན་མོངས་པར་དུབ་པས་ཇི་ལྟ་བུ་ཞེ་ན་སྟེ། རྟེན་འབྲེལ་ཡན་ལག་ས་བཅད་དྲུག་པ་རྟེན་འབྲེལ་ཡན་ལག་12་པོ་དེ་ཉོན་མོངས་གསུམ་དུ་བསྡུ་སྟངས་ག་འདྲ་ཡིན་ཟེར་བྱུང་ན་ཟེར་དགོས་རེད། ཨ་ནི་དེ་ནི་རིམ་པ་བཞིན་ལན་བཤད་པ་རེད། མ་རིག་པ་གང་ཡིན་པ་དང་སྲེད་པ་གང་ཡིན་པ་ལེན་པ་གང་ཡིན་པ་དེ་ནི་ཉོན་མོངས་པས་ཀུན་ནས་ཉོན་མོངས་པར་དུབ་སྟེ་ཟེར་བ་རེད། མ་རིག་པ་དང་གཅིག་སྲེད་པ་དང་གཉིས། ལེན་པ་གསུམ་པོ་དེ་ཉོན་མོངས་པས་ཀུན་ནས་ཉོན་མོངས་པ་ཡིན་ཟེར་བ་རེད། ག་རེ་རེད་ཟེར་དུས། མ་རིག་པ་དང་སྲེད་པ་དང་ལེན་པ་དེ་ཚོ་ཉོན་མོངས་རེད་ལ། སྡུག་བསྔལ་གྱི་རྒྱུ་ཡང་རེད་དེ་བ་རེད། བྱས་ཙང་ཉོན་མོངས་པས་ཀུན་ནས་ཉོན་མོངས་པ་ཟེར། ཉོན་མོངས་པས་ཀུན་ནས་ཉོན་མོངས་པ་ཟེར་ན། ད་ཉོན་མོངས་ཡིན་མཁན་སྡུག་བསྔལ་གྱི་རྒྱུ་ཡིན་མཁན་དེ་ལ་ཟེར་གྱི་རེད། མ་རིག་པ་དེ་ཉོན་མོངས་རེད་ལ་སྡུག་བསྔལ་རྒྱུ་རེད། སྲེད་པ་དེ་ཉོན་མོངས་རེད་ལ་སྡུག་བསྔལ་གྱི་རྒྱུ་རེད། ལེན་པ་དེ་ཉོན་མོངས་རེད་ལ་སྡུག་བསྔལ་གྱི་རྒྱུ་རེད། ཉོན་མོངས་པས་ཀུན་ནས་ཉོན་མོངས་པ་ཟེར་གྱི་འདུག་ད་ཉོན་མོངས་པ་ཀུན་ནས་ཉོན་མོངས་པ་ཟེར་ན། ཉོན་མོངས་ཡིན་མཁན་སྡུག་བསྔལ་གྱི་རྒྱུ་ཡིན་མཁན་དེ། བྱས་ཙང་ད་ཉོན་མོངས་ཡིན་མཁན་སྡུག་བསྔལ་གྱི་རྒྱུ་ཡིན་མཁན་དེ་ལ་མ་རིག་པ་སྲེད་པ་ལེན་པ་གསུམ་རེད་ཟེར། འདི་ལ་ནམ་རྒྱུན་ང་ཚོ་ཆོས་སྐད་ལ་ཉོན་མོངས་ཀུན་ནས་ཉོན་མོངས་པ་ཟེར་བ་རེད། ཉོན་མོངས་ཀུན་ནས་ཉོན་མོངས་པ། ད་དེ་རྟེན་འབྲེལ་ཡན་ལག་12་ལས་བསྡུ་ན་ཉོན་མོངས་གསུམ་གྱི་ནང་ལ་བསྡུས་འགྲོ་གི་རེད་ཟེར། ཉོན་མོངས་གསུམ་དེ་ག་རེ་རེད་ཟེར་ན། ཉོན་མོངས་པས་ཀུན་ནས་ཉོན་མོངས་པ། ལས་ཀྱིས་ཀུན་ནས་ཉོན་མོངས་པ། སྐྱེ་བས་ཀུན་ནས་ཉོན་མོངས་པ་ཟེར་བ་རེད། ད་ཉོན་མོངས་པས་ཀུན་ནས་ཉོན་མོངས་པ་ཟེར་ན་ཉོན་མོངས་ཡིན་མཁན་སྡུག་བསྔལ་གྱི་རྒྱུ་ཡིན་མཁན་དེ། འོ་འདི་བཤད་སོང་། ད་མ་རིག་པ་གང་ཡིན་པ་དང་སྲེད་པ་གང་ཡིན་པ་དང་ཉེ་བར་ལེན་པ་གང་ཡིན་པ་དང་ཉོན་མོངས་པ་ཀུན་ནས་ཉོན་མོངས་དུབ་སྟེ། ཨ་ནི་མ་རིག་པ་དང་གཅིག་སྲེད་པ་དང་གཉིས། ལེན་པ་གསུམ་སྟེ། ཉོན་མོངས་པ་ཀུན་ནས་ཉོན་མོངས་པར་བསྡུས་པ་རེད། ག་རེ་ཟེར་ན་ཉོན་མོངས་རེད་ལ་སྡུག་བསྔལ་གྱི་རྒྱུ་ཡང་རེད་ཟེར་བ་རེད། དེ་ནས་གཉིས་པ། འདུ་བྱེད་གང་ཡིན་པ་དང་རྣམ་པར་ཤེས་པ་གང་ཡིན་པ་དང་སྲིད་པ་གང་ཡིན་པ་དེ་ལས་ཀྱིས་ཀུན་ནས་ཉོན་མོངས་པར་དུབ་སྟེ་ཟེར་བ་རེད། དེ་ནས་འདུ་བྱེད་དང་གཅིག་རྣམ་ཤེས་དང་གཉིས། སྲིད་པ་གསུམ་པོ་དེ་ལས་ཀྱིས་ཀུན་ནས་ཉོན་མོངས་པར་བསྡུས་པ་རེད་ཟེར་བ། ག་རེ་ཟེར་ན། ལས་རེད་ལ་ཉོན་མོངས་སྡུག་བསྔལ་གྱི་རྒྱུ་ཡང་རེད་འདུག་པ་རེད། ལས་ཀྱིས་ཀུན་ནས་ཉོན་མོངས་པ་ཟེར་ན། ལས་ཡིན་མཁན་སྡུག་བསྔལ་གྱི་རྒྱུ་ཡིན་མཁན་རེད། རྣམ་པར་ཤེས་པ་ཁོ་ལ་ལས་ཀྱི་བག་ཆགས་ཡོད་དུས་ཁོ་ལས་ནང་ཚུད་འགྲོ་གི་རེད། ཨ་ནི་རྣམ་པར་ཤེས་པ་གང་ཡིན་པ་དང་འདུ་བྱེད་གང་ཡིན་པ་དང་རྣམ་པར་ཤེས་པ་གང་ཡིན་པ་སྲིད་པ་གང་ཡིན་པ་འདི་ལས་ཀྱིས་ཀུན་ནས་ཉོན་མོངས་དུབ་ཟེར་དུས། འདུ་བྱེད་དང་གཅིག་རྣམ་ཤེས་དང་གཉིས་སྲིད་པ་གསུམ་པོ་དེ་ལས་ཀྱིས་ཀུན་ནས་ཉོན་མོངས་དུབ་ཀྱི་རེད། ག་རེ་རེད་ཟེར་དུས། ལས་རེད་ལ་སྡུག་བསྔལ་གྱི་རྒྱུ་ཡང་རེད་ཟེར་བ་རེད། ཨ་ནི་ལྷག་མ་རྣམས་ནི་ཚེའི་ཀུན་ནས་ཉོན་མོངས་དུབ། ཚེའི་ཀུན་ནས་ཉོན་མོངས་ཟེར་ན་སྐྱེ་བའི་ཀུན་ནས་ཉོན་མོངས་པ་ཟེར་གྱི་རེད། ཨ་ནི་ལྷག་མ་རྣམས་ནི་ལྷག་མ་དྲུག་ཡོད་རེད་བ། ད་སྐྱེ་མཆེད། མིང་གཟུགས། སྐྱེ་མཆེད། རེག་པ། ཚོར་བ། སྐྱེ་བ། རྒ་ཤི་ཟེར་དྲུག་རེད། ལྷག་མ་རྣམས་ནི་ཚེའི་ཀུན་ནས་ཉོན་མོངས་དུབ་སྟེ། ལྷག་མ་ད་དེ་དྲུག་བཤད་པའི་ལྷག་མ་རེད། ག་རེ་ཟེར་ན། ལས་ཀྱི་ཀུན་ནས་ཉོན་མོངས། ལས་ཀྱི་ཀུན་ནས་ཉོན་མོངས་པ་ལ་གསུམ། ཉོན་མོངས་པ་ཀུན་ནས་ཉོན་མོངས་གསུམ་བྱས་ནས་དྲུག་ཕྱིན་པ་རེད། དྲུག་ཕྱིན་པ་ལྷག་མ་དྲུག་རེད། ཨ་ནི་མིང་གཟུགས། སྐྱེ་མཆེད་དྲུག་རེག་པ། ཚོར་བ། སྐྱེ་བ། རྒ་ཤི་དེ་དྲུག་དེ་ཚེའི་ཀུན་ནས་ཉོན་མོངས་པར་དུབ་ཟེར་ན་ སྐྱེ་བའི་ཀུན་ནས་ཉོན་མོངས་པར་བསྡུས་པ་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན་འདི་དྲུག་པོ་དེ་འབྲས་བུ་རེད་ལ་སྡུག་བསྔལ་ཡང་རེད་དེ་ཡོད་རེད། དྲུག་པོ་དེ་འབྲས་བུ་རེད་ལ་སྡུག་བསྔལ་ཡང་རེད་དེ་ཡོད་རེད། ཁོ་རང་སྡུག་བསྔལ་གྱི་རྒྱུ་ཡང་རེད་དེ་ཡོད་རེད། ཨ་ནི་ཀུན་ནས་ཉོན་མོངས་པ་སྐྱེ་བའི་ཀུན་ནས་ཉོན་ཀུན་ནས་ད་འདི་ག་རེ། འདི་དྲུག་པོ་དེ་འབྲས་བུ་རེད་ལ། སྡུག་བསྔལ་ཡང་རེད་ལ། སྡུག་བསྔལ་གྱི་རྒྱུ་ཡིན་དུས་པ་ལ་ཨ་ནི་སྐྱེ་བའི་ཀུན་ནས་ཉོན་མོངས་པར་ཆགས་པ་རེད་ཟེར་བ་རེད། ད་ང་ནམ་རྒྱུན་འདི་ཡོངས་གྲགས་རེད། ཉོན་མོངས་པ་གསུམ་སྟེ། ཉོན་མོངས་པའི་ཀུན་ནས་ཉོན་མོངས་པ། སྐྱེ་བའི་ཀུན་ནས་ཉོན་མོངས་པ། ཨ་ནི་ལས་ཀྱི་ཀུན་ནས་ཉོན་མོངས་པ་ཟེར་དུས། ཨ་ནི་སྐྱེ་བའི་ཀུན་ནས་ཉོན་མོངས་པ་ཟེར་མ་རིག་པ་དང་སྲེད་པ་དང་ལེན་པ་དེ་ཚོ་རེད། ཁོ་ག་རེ་ཟེར་ན་ཉོན་མོངས་རེད་ལ་སྡུག་བསྔལ་གྱི་རྒྱུ་ཡང་རེད། ཨ་ནི་ལས་ཀྱི་ཀུན་ནས་ཉོན་མོངས་པ་ཟེར་དུས་འདུ་བྱེད་རྣམ་ཤེས་སྲིད་པ་དེ་ཚོ་རེད། འདི་ཚོ་ལས་རེད་ལ་སྡུག་བསྔལ་གྱི་རྒྱུ་ཡང་རེད། ཨ་ནི་ལྷག་མ་དེ་ཚོ་འབྲས་བུ་སྐྱེ་བའི་ཀུན་ནས་ཉོན་མོངས་པ་ཟེར་འབྲས་བུ་རེད་ལ་སྡུག་བསྔལ་ཡང་རེད་ལ་སྡུག་བསྔལ་གྱི་རྒྱུ་ཡང་རེད་དེ་རེད། འོ་དེ་འདྲ་ཡིན། འདི་གསུམ་ནང་ལ་ཨ་ནི་རྟེན་འབྲེལ་ཡན་ལག་ཚང་མ་12་ཚང་མ་བསྡུས་འགྲོ་གི་རེད་ཟེར་གི་རེད། འདི་ལ་འཁོར་བ་རྒྱུ་འབྲས་ཟེར་གི་རེད། ད་ང་ཚོ་ད་ལྟ་དེ་འཁོར་བའི་རྟེན་འབྲེལ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་གང་ལ་འཁོར་བ་རྒྱུ་འབྲས་ཟེར་གི་འདུག་འཁོར་བའི་རྒྱུ་དང་འབྲས་བུ་དེ་ལ་ཨ་ནི་འཁོར་བའི་རྒྱུ་དང་འབྲས་བུ་དེ་ལ་དེ་ནི་འཁོར་བའི་རྟེན་འབྲེལ་ཟེར་གི་རེད། དེ་ནང་ནས་ཉོན་མོངས་པ་ཀུན་ནས་ཉོན་མོངས་པ་དང་ལས་ཀྱི་ཀུན་ནས་ཉོན་མོངས་པ་ཟེར་མཁན་དེ་འཁོར་བའི་རྒྱུ་རེད། ཨ་ནི་སྐྱེ་བའི་ཀུན་ནས་ཉོན་མོངས་པ་ཟེར་ན་འཁོར་བའི་འབྲས་བུ་རེད། ཨ་ནི་འཁོར་བ་ད། འཁོར་བའི་རྟེན་འབྲེལ་ལ་ཟེར་ན་འཁོར་བ་རྒྱུ་འབྲས་ལ་ཟེར་དགོས་རེད། འཁོར་བ་རྒྱུ་འབྲས་དེ་ག་བ་ལ་འགོ་བཙུགས་ཟེར་དུས་ག་ན། དྲུག་དེ་རྒྱུ་རེད། དྲུག་དེ་འབྲས་བུ་རེད། དཔེར་ན། ཉོན་མོངས་པ་ཀུན་ནས་ཉོན་མོངས་པ་དང་གཅིག་ལས་ཀྱི་ཀུན་ནས་ཉོན་མོངས་པ་གཅིག་དེ་འཁོར་བའི་རྒྱུ་རེད། ཨ་ནི་སྐྱེ་བའི་ཉོན་མོངས་པ་དེ་འཁོར་བའི་འབྲས་བུ་རེད། དེ་ལས་བསྡུས་པ་ཡིན་ཟེར་གྱི་རེད། ད་ང་ཚོ་དེ་འདྲ་བཤད་དུས་ད། ཡན་ལག་ཀུན་ནས་ཉོན་མོངས་པར་བསྡུས་པས་ཇི་ལྟ་བུ་ཞེ་ན་བསམ། རྟེན་འབྲེལ་ཡན་ལག་12་དེ་ཉོན་མོངས་གསུམ། ཉོན་མོངས་པ་གསུམ་དུ་བསྡུ་སྟངས་ག་འདྲ་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་མ་རིག་པ་གང་ཡིན་པ། སྲེད་པ་གང་ཡིན་པ། ལེན་པ་གང་ཡིན་པ་དེ་ནི་ཉོན་མོངས་པ་ཀུན་ནས་ཉོན་མོངས་པར་བསྡུའོ་སྟེ། མ་རིག་པ་དང་གཅིག་སྲེད་པ་དང་གཉིས། ལེན་པ་གསུམ་པོ་དེ་ཉོན་མོངས་པས་ཀུན་ནས་ཉོན་མོངས་པར་བསྡུས་འགྲོ་གི་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན། ཁོང་ཚོ་གསུམ་ཉོན་མོངས་ཡང་རེད་ལ་སྡུག་བསྔལ་གྱི་རྒྱུ་ཡང་རེད་དེ། ད་དེ་ནས་འདུ་བྱེད་གང་ཡིན་པ་དང་རྣམ་པར་ཤེས་པ་གང་ཡིན་པ། སྲེད་པ་གང་ཡིན། ལས་ཀྱི་ཀུན་ནས་ཉོན་མོངས་བསྡུའོ་སྟེ། འདུ་བྱེད་དང་གཅིག་རྣམ་ཤེས་དང་གཉིས། སྲིད་པ་གསུམ་པོ་དེ་ལས་ཀྱི་ཀུན་ནས་ཉོན་མོངས་བསྡུས་པ་རེད། ག་རེ་ཟེར་ན་ཁོང་ཚོ་གསུམ་པོ་ལས་ཡང་རེད་ལ་ཉོན་མོངས་ཀྱི་རྒྱུ་ཡང་རེད་འདུག་ད་དེ་ནི་ལྷག་མ་རྣམས་ནི་ཚེའི་ཉོན་མོངས་བསྡུའོ་ཟེར་ན། ལྷག་མ་དྲུག་རེད་བ། མིང་གཟུགས། སྐྱེ་མཆེད། རེག་པ། ཚོར་བ། སྐྱེ་བ། འདི་དྲུག་པོ་དེ་སྐྱེ་བའི་ཀུན་ནས་ཉོན་མོངས་པར་བསྡུ་བ་རེད། ག་རེ་ཟེར་ན་འབྲས་བུ་ཡང་རེད་ལ་སྡུག་བསྔལ་ཡང་རེད་དེ་བ་རེད། འབྲས་བུ་ཡང་ཡིན་ལ་སྡུག་བསྔལ་ཡང་ཁོ་རང་སྡུག་བསྔལ་ཡང་ཡིན་ལ། སྡུག་བསྔལ་གྱི་རྒྱུ་ཡང་ཡིན་དུས་སྐབས་ལ་ཨ་ནི་སྐྱེ་བའི་ཉོན་མོངས་པར་བསྡུས་པ་རེད་ཟེར་གོ། ད་དེ་ནས་ས་བཅད་དེ་རེད་བ། ག་ས་ས་བཅད་བདུན་པ། དོན་གྱིས་ཇི་ལྟ་བུ་ཞེ་ན་ཟེར། ད་སྒྲ་བཤད་དེ་ནི། རྟེན་འབྲེལ་ཞེས་པ་དེ་སྒྲ་བཤད་ག་རེ་རེད་ཟེར་བ། དོན་གྱིས་ཇི་ལྟ་བུ་ཞེ་ན། རྟེན་འབྲེལ་ཟེར་མཁན་དེ་གི་སྒྲ་བཤད་ག་འདྲ་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་བྱེད་པ་པོ་མེད་པའི་དོན་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དང་སྟེ། མ་རིག་པ་ལ་སོགས་པ་རང་རང་གི་རྒྱུ་ལས་རང་རང་གི་འབྲས་བུ་བྱུང་བ་དེ་ལ་རྟེན་འབྲེལ་ཞེས་པ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ཟེར་བ་རེད། བྱེད་པ་པོ་འདི་རེད་བ། མ་རེད། ག་སོ་དེ་རེད་མི་འདུག་བྱེད་པ་པོ་མེད་པའི་དོན་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དང་སྟེ། དབང་ཕྱུག་ལ་སོགས་པའི་བྱེད་པ་པོ་གཞན་མེད་པར་ཨ་ནི་འབྲས་བུ་བྱུང་བ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ཟེར་བ་ད། བྱེད་པ་པོ་མེད་པའི་དོན་ནི། རྟེན་ཅིང་འབྲེལ་བར་འབྱུང་བའི་དོན་དང་སྟེ། བྱེད་པ་པོ་དབང་ཕྱུག་ལ་སོགས་མེད། བྱེད་པ་པོ་དབང་ཕྱུག་ལ་སོགས་མེད་བཞིན་དུ་འབྲས་བུ་ཁོ་རང་བྱུང་བ་དེ། འབྲས་བུ་ཁོ་རང་བྱུང་བ་ནི་ཨ་ནི་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ཟེར་བ་གཅིག་རེད། རྒྱུ་དང་བཅས་པ་ལས་བྱུང་བའི་དོན་དང་སྟེ། མ་རིག་པ་ལ་སོགས་པ་རང་རང་གི་རྒྱུ་ལས་རང་རང་གི་འབྲས་བུ་བྱུང་བ་དེ། རྟེན་འབྲེལ་ཞེས་པའི་སྒྲ་བཤད་གཅིག་ཡིན་ཟེར་བ་རེད། རྒྱུ་དང་བཅས་པ་ལས་བྱུང་བའི་དོན་དང་ཟེར་ན། ཨ་ནི་མ་རིག་པ་ལ་སོགས་པ་རང་རང་གི་རྒྱུ་ལས་རང་རང་གི་འབྲས་བུ་བྱུང་བ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་གཅིག་ཡིན་ཟེར་བ་རེད། སེམས་ཅན་མེད་པའི་དོན་དང་སྟེ། བྱེད་པ་པོ་བདག་མེད་པར་འབྲས་བུ་བྱུང་བ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་གཅིག་ཡིན་ཟེར་བ་རེད། གཞན་གྱི་དོན་དང་སྟེ། རྒྱུ་རྐྱེན་གཞན་གྱི་དབང་ལས་འབྲས་བུ་འབྱུང་བ་ནི་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ཟེར་བ་རེད། གཡོ་བ་མེད་པའི་དོན་དང་སྟེ། རྒྱུ་འདི་རྣམས་ལས་འབྲས་བུ་འདི་རྣམས་བསྐྱེད་པར་བྱའོ་སྙམ་པའི་ཚངས་པའི་བསམ་བློ་སྔོན་དུ་མ་སོང་ན་ཡང་། རང་རང་གི་རྒྱུ་ལས་རང་རང་གི་འབྲས་བུ་འབྱུང་བ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ཟེར། གཡོ་བ་མེད་པའི་དོན་དང་ཟེར་ན། རྒྱུ་འདི་རྣམས་ལས་འབྲས་བུ་འདི་རྣམས་བསྐྱེད་པར་བྱའོ་སྙམ་པའི་ཚངས་པའི་བསམ་བློ། ལྷ་ཚངས་པའི་བསམ་བློ་སྔོན་དུ་མ་སོང་ན་ཡང་། རང་རང་གི་རྒྱུ་ལས་རང་རང་གི་འབྲས་བུ་འབྱུང་བ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ཟེར་བ། ད་མི་རྟག་པའི་དོན་དང་ཟེར་ན། དེ་ནས་དེ་རེད། རྟག་པ་མ་ཡིན་པ་དེ། རྟེན་འབྲེལ་གྱི་སྒྲ་བཤད་ཡིན། རྒྱུ་འབྲས་རྟག་པ་མ་ཡིན་པ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ཟེར། དེ་མི་རྟག་པའི་དོན་དང་སྐད་ཅིག་མའི་དོན་ཙང་རྒྱུ་འབྲས་སྐྱེས་མ་ཐག་ཏུ་འཇིག་འགྲོ་མཁན་དེ་རྟེན་འབྲེལ་གྱི་སྒྲ་བཤད་ཡིན་ཟེར་བ་རེད། དེ་སྐད་ཅིག་མའི་དོན་དང་ཟེར། ད་རྒྱུ་དང་འབྲས་བུ་རྒྱུ་རྒྱུན་མི་འཆད་པའི་དོན་དང་སྟེ། རྒྱུའི་སྐད་ཅིག་འགགས་པ་དང་མཉམ་དུ་འབྲས་བུའི་སྐད་ཅིག་གཞན་འབྱུང་བ་དེ་རྟེན་འབྲེལ་གྱི་སྒྲ་བཤད་ཡིན་ཟེར། རྒྱུ་དང་འབྲས་བུ་གཞན་རྒྱུན་མི་འཆད་པའི་དོན་དང་ཟེར་ན། རྒྱུའི་སྐད་ཅིག་འགགས་པ་དང་མཉམ་དུ་འབྲས་བུའི་སྐད་ཅིག་གཞན་འབྱུང་བ་དེ་རྟེན་འབྲེལ་གྱི་སྒྲ་བཤད་ཡིན་ཟེར་བ་རེད། ཨ་ནི་རྒྱུ་དང་འབྲས་བུ་མཐུན་པའི་དོན་དང་སྟེ། རྒྱུ་འོས་པ་ལས་འབྲས་བུ་འོས་པར་འབྱུང་བ་དེ་རྟེན་འབྲེལ་གྱི་སྒྲ་བཤད་ཡིན་ཟེར་བ་རེད། རྒྱུ་དང་འབྲས་བུ་སྣ་ཚོགས་དོན་དང་སྟེ། རྒྱུ་གཅིག་ལས་འབྲས་བུ་གཅིག་སྐྱེ་བ་དང་རྒྱུ་གཅིག་ལས་འབྲས་བུ་མང་པོ་སྐྱེ་བ་དེ་རྟེན་འབྲེལ་གྱི་སྒྲ་བཤད་ཡིན་ཟེར་བ་རེད། ཨ་ནི་རྒྱུ་དང་འབྲས་བུ་སོ་སོའི་དོན་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དང་སྟེ། ཨ་ནི་རྒྱུ་དང་འབྲས་བུ་ཐ་དད་ཡིན་པ་དེ་རྟེན་འབྲེལ་གྱི་སྒྲ་བཤད་ཡིན་ཟེར་བ་རེད། འདི་རྟེན་འབྲེལ་གྱི་སྒྲ་བཤད་ཞེས་པ་རེད། ད་དེ་ནས་ད་ད་ལྟ་རྟེན་འབྲེལ་གྱི་སྒྲ་བཤད་རེད་བ། དེ་ན་གང་རུང་གཅིག་ངེས་ན་འགྲིག་གི་རེད། ཚང་མ་ངེས་དགོས་མ་རེད། སྒྲ་བཤད་འདི་ན་གཅིག་ངེས་ན་འགྲིག་གི་རེད། དཔེར་ན་ག་སོ་ནས། རྒྱུ་དང་བཅས་པའི་དོན་ལས་བྱུང་བ་གཅིག་ངེས་ན་འགྲིག་གི་རེད། རྒྱུ་དང་བཅས་པའི་དོན་ལས་བྱུང་བ་ཟེར། མ་རིག་པ་ལ་སོགས་པ་རང་རང་གི་རྒྱུ་ལས་རང་རང་གི་འབྲས་བུ་བྱུང་བ་དེ་རྟེན་འབྲེལ་ཞེས་པའི་སྒྲ་བཤད་ཡིན་ལབ་ན་འགྲིག་གི་རེད། ད་དེ་ནས་ག་སོ་རེད། ས་བཅད་བརྒྱད་པ། ཟག་པས་ཇི་ལྟ་བུ་ཞེ་ན་ཟེར་ཏེ་ས་བཅད་བརྒྱད་པ་རེད། ཟག་པས་ཇི་ལྟ་བུ་ཞེ་ན་སྟེ། དེ་ནས་ས་བཅད་བརྒྱད་པ། རྟེན་འབྲེལ་གྱི་དོན་དེ་རྟོགས་ཁག་པོ་ཡིན་སྟངས་ག་འདྲ་རེད་ག་འདྲ་རེད་ཟེར་བྱུང་ན་ཟེར། ཟག་པས་ཇི་ལྟ་བུ་ཞེ་ན་ཟེར། ད་ཟག་པས་ཇི་ལྟ་བུ་ཞེ་ན་སྟེ། རྟེན་འབྲེལ་གྱི་དོན་དེ་རྟོགས་དཀའ་བ་ཡིན་སྟངས་ག་འདྲ་རེད་ག་འདྲ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནས་ལན་ལ། རྒྱུད་ཟབ་པས་ཟབ་པར་དེ་ཟབ་པར་བལྟའོ་ཟེར་ཏེ་ཚང་མར་སྦྱར་དགོས་རེད། རྒྱུད་ཟབ་པས་ཀྱང་ཟབ་པར་བལྟའོ། མཚན་ཉིད་ཀྱི་ཟབ་པས་ཀྱང་ཟབ་པར་བལྟའོ། སྐྱེ་བའི་ཟབ་པས་ཀྱང་ཟབ་པར་བལྟའོ། གནས་པའི་ཟབ་པས་ཀྱང་ཟབ་པར་བལྟའོ། འབྱུང་བའི་ཟབ་པས་ཀྱང་ཟབ་པར་བལྟའོ་ཟེར་བ། ད་རྒྱུད་ཟབ་པ་ཟེར་དང་པོ། རྒྱུད་ཟབ་པ་སྟེ། རྟེན་འབྲེལ་དེ་རྒྱུའི་སྒོ་ནས་རྟོགས་དཀའ་བ་ཅིག་རེད་ཟེར་བ། རྒྱུད་ཟབ་པ་དང་སྟེ། རྟེན་འབྲེལ་དེ་རྒྱུའི་སྒོ་ནས་རྟོགས་དཀའ་བ་རེད། ག་རེ་རེད་ཟེར་ན། བྱེད་པ་པོ་རྟག་པ་མེད་པ་དང་རྒྱུ་དང་བཅས་པ་ལས་བྱུང་བ་རེད་ཟེར་བ་རེད། ད་འདི་རྒྱུའི་སྒོ་ནས། རྒྱུད་ཟབ་པ་ཟེར་རྟེན་འབྲེལ་དེ་རྒྱུའི་སྒོ་ནས་རྟོགས་དཀའ་བ་ཅིག་རེད། ག་རེ་རེད་ཟེར་ན། བྱེད་པ་པོ་རྟག་པ་མེད་པ་དང་རྒྱུ་དང་བཅས་པ་ལས་བྱུང་བ་རེད་ཟེར། མཚན་ཉིད་ཀྱི་ཟབ་པ་དང་སྟེ། རྟེན་འབྲེལ་དེ་མཚན་ཉིད་ཀྱི་སྒོ་ནས་ཀྱང་རྟོགས་དཀའ་བ་རེད་ཟེར། ག་རེ་རེད་ཟེར་ན། རྟེན་འབྲེལ་བདག་མེད་པ་རེད་ཟེར་བ་རེད། མཚན་ཉིད་ཀྱི་སྒོ་ནས་ཀྱང་སྟེ། རྟེན་འབྲེལ་དེ་མཚན་ཉིད་ཀྱི་སྒོ་ནས་ཀྱང་རྟོགས་དཀའ་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྟེན་འབྲེལ་དེ་བདག་མེད་པ་རེད་ཟེར་བ་རེད། སྐྱེ་བའི་ཟབ་པ་དང་སྟེ། ད་རྟེན་འབྲེལ་དེ་སྐྱེ་བའི་སྒོ་ནས་ཀྱང་རྟོགས་དཀའ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུ་རྐྱེན་གཞན་གྱི་དབང་ལས་འབྱུང་བ་རེད། རྒྱུ་རྐྱེན་གཞན་གྱི་དབང་ལས་སྐྱེ་བ་རེད། བྱས་ཙང་དེ་སྐྱེ་བའི་ཟབ་པ་དང་སྟེ། རྟེན་འབྲེལ་དེ་སྐྱེ་བའི་སྒོ་ནས་ཀྱང་རྟོགས་དཀའ་བ་རེད། ག་རེ་རེད་ཟེར་ན། རྒྱུ་རྐྱེན་གཞན་གྱི་དབང་ལ་བརྟེན་ནས་ཁོ་འབྱུང་བ་ཁོ་སྐྱེ་བ་རེད་ཟེར་བ་རེད། གནས་པས་ཀྱང་ཟབ་པ་སྟེ། རྟེན་འབྲེལ་དེ་གནས་པའི་སྒོ་ནས་ཀྱང་རྟོགས་དཀའ་བ་རེད། ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ། རྟེན་འབྲེལ་དེ་མི་རྟག་པ་དང་སྐད་ཅིག་མ་རེད་ཟེར་བ་རེད། དེ་གནས་པས་ཟེར་གནས་སྟངས་ཀྱི་གནས་ཚུལ་ལ་གནས་སྟངས་རེད། གནས་སྟངས་དང་གནས་ཚུལ། གནས་པས་ཀྱང་ཟེར་རྟེན་འབྲེལ་དེ། དེ་ནས་གནས་སྟངས་དང་གནས་ཚུལ་གྱི་སྒོ་ནས་ཀྱང་རྟོགས་དཀའ་བ་རེད། རྒྱུ་མཚན་ག་རེ་ཟེར་ན་རྟེན་འབྲེལ་དེ་མི་རྟག་པ་དང་སྐད་ཅིག་མ་རེད་ཟེར་བ་རེད། ད་དེ་འབྱུང་བས་ཀྱང་ཟབ་པར་བལྟའོ་ཟེར་ན་འབྱུང་ཚུལ་རེད། ད་ ད་འབྱུང་ཚུལ་རེད་བ། ཨ་ནི་འབྱུང་བས་ཟབ་པས་ཀྱང་ཟབ་པར་ལྟའོ་སྟེ། རྟེན་འབྲེལ་དེ་འབྱུང་ཚུལ་གྱི་སྒོ་ནས་ཀྱང་རྟོགས་དཀའ་བ་རེད་ཟེར། འབྱུང་ཚུལ་སྒོ་ནས་རྟོགས་དཀའ་བ་རེད། ག་རེ་རེད་ཟེར་དུས་སྒང་ལ། རྒྱུའི་སྐད་ཅིག་འགགས་པ་དང་མཉམ་དུ་འབྲས་བུའི་སྐད་ཅིག་འབྱུང་བ་དང་། རྒྱུ་འོས་པ་ལས་འབྲས་བུ་འོས་པའི་རྒྱུ་ལས་འབྲས་བུ་འོས་པ་འབྱུང་བ་དང་། རྒྱུ་གཅིག་ལས་འབྲས་བུ་མང་པོ་འབྱུང་བ་དང་། རྒྱུན་གྱི་འབྲས་བུ་ཐ་དད་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འབྱུང་ཚུལ་གྱི་སྒོ་ནས་དེ་ནི་རྟོགས་དཀའ་པོ་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། མདོར་ན་གོང་དུ་བཤད་པ་དེ་དག་གོང་དུ་བཤད་པ་རྟེན་འབྲེལ། གོང་དུ་བཤད་པ་དེ་དག་གི་སྒོ་ནས་རྟེན་འབྲེལ་ཟེར་མཁན་རྟེན་འབྲེལ་གྱི་དོན་དེ་རྟོགས་དཀའ་པོ་ཡིན་ནོ་ཟེར་བ་རེད། ད་མདོར་ན་རྒྱུས་ཟབ་པ་ཟེར་རྒྱུའི་སྒོ་ནས་རྟོགས་དཀའ་བ། མཚན་ཉིད་ཀྱིས་ཟབ་པ་ཟེར་མཚན་ཉིད་ཀྱི་སྒོ་ནས་རྟོགས་དཀའ་བ། སྐྱེ་བས་ཟབ་པ་ཟེར་སྐྱེ་ཚུལ་གྱི་སྒོ་ནས་རྟོགས་དཀའ་བ། གནས་པས་ཟེར་གནས་སྟངས་ཀྱི་སྒོ་ནས། གནས་ཚུལ་གྱི་སྒོ་ནས་རྟོགས་དཀའ་བ། འབྱུང་བས་ཟེར་ན་འབྱུང་ཚུལ་གྱི་སྒོ་ནས་ཀྱང་རྟོགས་དཀའ་བ་རེད་ཟེར་བ་རེད། ཅེས་དེ་ནི་རྟོགས་དཀའ་བ་བཤད་པ་རེད། ལགས་སོ།